བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞིས་བྱེས་བོད་འབངས་ཡོངས་ཀྱི་ཛ་དྲག་གི་དཀའ་སྡུག་གནས་སྟངས་འདིའི་ཐོག་ལ་ཐུགས་འཚབ་ཆེན་པོ་གནང་བཞིན་དུ། ཉེ་ཆར་བོད་འབངས་ཡོངས་ལ་དམིགས་བསལ་གྱི་གསུང་འཕྲིན་ཞིག་སྩལ་གནང་མཛད་པའི་སྙིང་བསྡུས་ཤིག་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་བོད་གངས་ཅན་ལྗོངས་ཁྱོན་ཡོངས་ཀྱི་ནང་ལ་བོད་མིའི་ཞི་བའི་གྱེན་ལངས་ཀྱི་ཐོག་རྒྱ་ནག་དམར་པོའི་སྲིད་གཞུང་གིས་དྲག་གནོན་བྱས་པའི་རྗེས་སུ། བོད་འབངས་ཡོངས་རྫོགས་ཛ་དྲག་གནས་སྟངས་ཀྱི་འོག་ལ་ཡོད་བཞིན་པའི་ཐོག་ཐུགས་འཚབ་ཆེན་པོ་གནང་བཞིན་དུ། རེས་གཟའ་ཉི་མའི་ཉིན་མོ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ཉེ་ཆར་བོད་ཀྱི་ནང་ལ་དུས་ཟིང་གི་འོག་ཚེ་སྲོག་ཤོར་བ་ཡོངས་ཀྱི་ཆེད་དུ། བོད་གཞུང་མང་རྒྱལ་སྤྱིའི་སྨོན་ལམ་ཚོགས་འཛོམས་ཆེན་མོའི་ཚོགས་མགོན་དུ་ཕེབས་ནས། ཐུགས་སྨོན་གསོལ་འདེབས་དང་། དམིགས་བསལ་གསུང་འཕྲིན་ཞིག་སྩལ་གནང་མཛད་དེ། བོད་ཀྱི་ནང་བོད་མི་རྣམས་ཀྱིས་རང་གི་ལུས་སྲོག་ལ་ཉེན་ཁ་འཛེམ་མེད་ཀྱི་ཐོག་ནས་ཞི་བའི་གྱེན་ལངས་བྱས་པའི་སྙིང་སྟོབས་ལ་བསྔགས་བརྗོད་གནང་ཡོད་པ་རེད། གངས་ལྗོངས་མཐའ་དབུས་ཡོངས་དང་། ཐ་ན་རྒྱ་ནག་གི་གྲོང་ཁྱེར་ཁག་ཏུ་ཡོད་པའི་སློབ་ཕྲུག་ཡན་ཆད་ནས་དུས་ཡུན་རིང་པོའི་བར་མི་རིགས་ཀྱི་ཐོབ་ཐང་དང་ཆོས་དད་རང་དབང་མེད་པ། དངོས་ཡོད་འཁྱོག་བཤད་སྒྲོ་སྐུར་རྟག་ཏུ་བྱེད་པ། རྒྱ་རིགས་ཆེན་པོའི་རིང་ལུགས་ཀྱི་བསམ་སྤྱོད་རྒྱུན་མར་བྱུང་བས། ཡིད་བློ་མ་ཁེངས་པའི་སེམས་ཚོར་གཏིང་ཟབ་རིམ་བསགས་ཡོད་པ་རྣམས་འུ་ཐུག་ཐབས་ཟད་ཀྱིས་ཞི་བའི་སྒོ་ནས་མངོན་འདོད་གསལ་སྟོན་བྱས་པ་ལ། དམར་གཞུང་གིས་གོ་མཚོན་བེད་སྤྱོད་ཀྱིས་དྲག་གནོན་ཚབས་ཆེན་བྱས་པའི་དབང་གིས། དུས་ཟིང་ཅི་ཞིག་བྱུང་སྟེ་མི་མང་པོ་ལ་སྲོག་སྐྱོན་དང་བཙོན་འཇུག་ཉེས་རྡུང་མནར་གཅོད་སོགས་ཧ་ཅང་ཚབས་ཆེ། སྙིང་རྗེ་ལྡན་པའི་མི་ཞིག་ཡིན་ན་མིག་ཆུ་དབང་མེད་ཤོར་བའི་ཡ་ངའི་གནས་ཚུལ་མང་པོ་བྱུང་འདུག་པར་བློ་འཚབ་དང་སེམས་ངལ་ཆེན་པོ་བྱུང་ཡང་བྱ་ཐབས་བྲལ། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མུ་མཐུད་ནས། རྒྱ་ནག་གིས་བོད་ཀྱི་ནང་ལ་ད་དུང་ཡང་དྲག་གནོན་བྱེད་ཤུགས་ཆེ་རུ་གཏོང་སྲིད་པའི་ཐོག་ལ་བློ་འཚབ་ཆེན་པོ་ཡོད་ཅེས་གསུངས་ཡོད་པ་རེད། དེ་གནས་སྟངས་འདི་མུ་མཐུད་གནས་པ་ཡིན་ན། རྒྱ་གཞུང་གིས་ང་ཚོའི་ཐོག་དྲག་གནོན་ཇེ་ཆེར་གཏོང་རྒྱུ་ཡིན་པར་ངོས་རང་ཧ་ཅང་སེམས་འཚབ་ཆེན་པོ་ཡོད། དེ་ལྟར་མི་ཡོང་བ་བྱེད་རྒྱུའི་བཟང་སྤྱོད་ཀྱི་འགན་ཞིག་ངོས་ལ་ཡོད། དེར་བརྟེན་ངས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འབྲེལ་ཡོད་རྣམས་ལ་བོད་ས་ཡོངས་སུ་དྲག་གནོན་མཚམས་འཇོག་དང་། སྐོར་སྲུང་བ་དང་དཔུང་དམག་ཕྱིར་བསྡུ་དགོས་པའི་རེ་འདུན་ཡང་ཡང་བཏོན་ཡོད་ཅིང་། དེ་ཡི་གྲུབ་འབྲས་ཤིག་བྱུང་ན། ཆོལ་གསུམ་བོད་རིགས་ཡོངས་ལའང་ད་ལྟའི་ངོ་རྒོལ་ལས་འགུལ་མཚམས་འཇོག་བྱེད་འོས་པའི་ལམ་སྟོན་བྱེད་ཀྱི་ཡོད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཉེ་ཆར་བོད་ཀྱི་ནང་ལ་བོད་མིའི་གྱེན་ལངས་ཀྱི་གནས་ཚུལ་དེ་དག་ནི། རྒྱ་ནག་དམར་པོའི་སྲིད་གཞུང་གིས་འདས་པའི་ལོ་མང་གི་དུས་རིང་ལ་དྲིལ་བསྒྲགས་བྱས་པ་དེ་དག་ལས་ལྡོག་སྟེ། བོད་ཀྱི་ནང་བོད་མིའི་དངོས་ཡོད་གནས་སྟངས་དེ་འཛམ་གླིང་ཡོངས་ལ་གསལ་སྟོན་བྱས་པ་ཞིག་རེད་ཅེས་གསུངས་ཡོད་པ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་མི་ལོག་སྤྱོད་པ་ཉུང་ཤས་ཤིག་ལས་མང་ཚོགས་སྤྱི་བྱིངས་འདོད་བློ་ཁེངས་ངེས་ཀྱི་བདེ་སྐྱིད་ཕུན་སུམ་ཚོགས་པ་ཡོད་ཚུལ། དོན་དངོས་དང་མི་མཐུན་པའི་དྲིལ་བསྒྲགས་བྱས་པ་རྣམས་བར་ལམ་གྱི་བྱུང་རིམ་འདི་དག་གིས་རྫུན་ཁུངས་གསལ་བརྟོལ་བྱུང་བ་མ་ཟད། ཆོལ་གསུམ་བོད་རིགས་ཡོངས་རྫོགས་ཀྱི་ཕུགས་རེ་མངོན་འདོད་གཅིག་གྱུར་ཡིན་པའང་གསལ་སྟོན་བྱས་ཤིང་། འཛམ་གླིང་ཡོངས་ལ་བོད་ཀྱི་གནས་ཚུལ་འདི་སྣང་མེད་དུ་བཞག་མི་ཐུབ་པ་དང་། རྒྱ་བོད་གཉིས་སྨན་གྱི་དངོས་ཐོག་བདེན་འཚོལ་གྱི་ལམ་ནས་འགྲིག་འཇགས་ཡོང་བའི་ཐབས་ལམ་ཞིག་ངེས་པར་དགོས་པའི་དངོས་ར་སྤྲད་ཡོད། མཐའ་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་གི་བོད་རིགས་ཏང་མི་དང་ལས་བྱེད་པ་ཚོས་ཉེ་ཆར་བོད་ཀྱི་ནང་ལ་ཛ་དྲག་གི་གནས་སྟངས་དེ་དག་ལ་གདོང་ལེན་བྱེད་ཕྱོགས་དེར་བསྔགས་བརྗོད་ཆེན་པོ་གནང་བ་དང་འབྲེལ། མ་འོངས་སྤྱི་དོན་སྒྲུབ་ཐབས་ཀྱི་ཐོག་ལ་ཡང་ལམ་སྟོན་བཀའ་སློབ་གནང་ཡོད་པ་རེད། འབྱུང་འགྱུར་ཡང་བོད་རིགས་ཏང་མི་དང་ལས་བྱེད་ཚང་མས་སོ་སོའི་གནས་སྐབས་ཀྱི་ཁེ་ཕན་ཁོ་ནར་མ་བལྟས་པར། བོད་སྤྱིའི་སྣོད་བཅུད་ཉེན་སྲུང་ཆེད་དངོས་ཡོད་ཀྱི་གནས་ཚུལ་རྣམས་བཅོས་བསླད་མེད་པར་གོང་རིམ་ལ་གནས་ཚུལ་ཞུ་ཐུབ་པ་དང་། མང་ཚོགས་ལའང་བླང་དོར་ལམ་སྟོན་གཡོ་ཟོལ་མེད་པ་དགོས་པའི་རེ་འདུན་བྱེད་ཀྱི་ཡོད། དེའི་བར་ན་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་བཙན་བྱོལ་བོད་མི་རྣམས་ཀྱིས་ཉེ་ཆར་བོད་ཀྱི་ནང་དུས་ཟིང་གི་འོག་ལ་ཚེ་སྲོག་ཤོར་བ་ཡོངས་ཀྱི་ཆེད་དུ། འཛམ་གླིང་ཡོངས་ཁྱབ་ཏུ་སྨོན་ལམ་གསོལ་འདེབས་ཀྱི་ཉིན་མོར་སྲུང་བརྩི་ཞུས་ཡོད་པ་དང་། ཕྱོགས་མཚུངས་རྒྱ་གར་ལྷོ་ཕྱོགས་སུ་བོད་མིའི་གཞིས་ཆགས་དང་གདན་ས་ཁག་གཙོས་པའི་བོད་མི་གནས་ཡུལ་ས་གནས་ཡོངས་ཀྱི་ནང་ལ་སྨོན་ལམ་གསོལ་འདེབས་ཀྱི་འདུ་འཛོམས་གཅིག་མཚུངས་ཤིག་གནང་ཡོད་པ་རེད།